ད་ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་ཡིན། སོང་ཙང་ད་དེ་རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་ཡང་ཨ་ནི། དབྱིན་བོད་འབྲེལ་ལམ་དང་Digital Basic Gold་ཞེས་པའི་གི་དུས་ཐུང་འགྲེམས་སྟོན་ཞིག་དེ་རིང་ཕྱི་ལོ་2026ཟླ་བ་4པའི་ཚེས་པ་3ཉིན་གང་འགྲེམས་སྟོན་ཁང་ནང་ལོགས་ལ་ཡང་འདུག་སེ་དབུ་འཛུགས་གནང་སོང་། སོང་ཙང་ད་དེ་རིང་གི་འགྲེམས་སྟོན་འདིའི་ཐོག་ལ་ཡིན་པ་ཡིན་ན་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རེད། ད་ག་ནང་བཞིན་Sir Bossy Gould་ཁོང་གི་ཚ་མོ་Frances Kettlell་ཁོང་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས་ཨ་ནི་དེ་རིང་གི་འགྲེམས་སྟོན་འདི་འདུག་ཅེས་དབུ་འབྱེད་གནང་སོང་། སོང་ཙང་ད་དེ་རིང་གི་འགྲེམས་སྟོན་འདིའི་ཐོག་ལ་ཡིན་ན་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་ནི་དེ་རིང་གི་འགྲེམས་སྟོན་དང་འབྲེལ་བྱས་ཨ་ནི་Sir Basil Gould་ཁོང་ལྟ་བུ་ཆ་བཞག་པ་ཡིན་ན་ཕྱི་ལོ་1912ནས་བཟུང་བྱས་ཕྱི་ལོ་1950ང་གྲངས་བར་ལ་ཡང་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ད་བོད་ཀྱི་ཆབ་སྲིད་རེད། བོད་ཀྱི་ཚོང་དོན་རེད། ཨ་ནི་བོད་ཀྱི་ད་ལྟ་རིག་གཞུང་རེད། དེ་འདྲའི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་དུས་ཙང་ནས་ཁོང་གི་ལོ་རྒྱུས་འདི་གས་དང་དམིགས་བསལ་དུ་ད་ལྟའི་གི་ཨ་ནི་ག་ཚོད་རེད་འགྲེམས་སྟོན་འདི་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་དམིགས་བསལ་གྱི་གལ་གནད་ཆེན་པོ་ཡོད་པའི་སྐོར་ལ་ཡང་དེ་འདྲའི་གསུངས་གནང་སོང་། ང་ཚོ་དང་ཆབ་སྲིད་ཀྱི་འབྲེལ་བ་དབྱིན་ཇི་མཉམ་དུ་ཐག་ཉེ་ཤོས་ཆགས་བསྡད་ཡོད་རེད། དེ་ཡང་ད་ལོ་རྒྱུས་ཐོག་ནས་ཡང་དེད་ཕྱིན་པ་ཡིན་ན་1774ལོ་ལ་ཡང་ཨ་ནི་Charles Barclay་ཁོ་རང་བོད་ལ་ཡང་ད་གཞུང་གི་མི་སྣའི་གི་ངོ་བོ་ཐོག་ནས་ཡོང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ། ཨ་ནི་དེ་ཁོ་རང་Scottish་རེད། ད་ཉིན་གཞེས་ནིང་ལོ་ནས་བྱས་ན་ལོ་གཉིས་སྔོན་ལ་ཁོ་རང་བོད་ལ་སླེབས་ནས་ལོ་250འཁོར་བ་རེད། ང་ཚོ་གྲོགས་པོ་ཁག་ཅིག་གིས་Scotland་ལ་ཁོ་རང་གི་དེ་དྲན་གསོ་ཅིག་བྱེད་ཀྱི་ཡིན་ཟེར་གྱི་ད་དེ་བྱུང་ཡོད་མེད་མ་ལྟོས་པའི་གི། ཨ་ནི་དེ་ནས་མང་ཆེ་ནི་ད་Thomas Manning་ཟེར་ཡ་ཚོ་བོད་ལ་སླེབས་པའི་སྐད་ཆ་ཡོད་རེད། Explorer་དེ་འདྲ་རེད། ཁ་ཤས་ལྷ་ས་བར་དུ་སླེབས་པ་རེད་ཟེར་གྱི་རེད། ཡང་ལྷ་ས་བར་དུ་སླེབས་པའི་སྒྲུང་ཞེ་དྲག་གོ་ཡ་ཡོད་མ་རེད། ཨ་ནི་རྒྱ་གར་དབྱིན་ཇི་གཞུང་གིས་བོད་ནང་ལོགས་ལ་ཡང་བོད་ཀྱི་ས་བཀྲ་བཟོ་ཡ་གི་ཆེད་དུ་བོད་ཀྱི་ས་ཆའི་རྒྱུས་ལོན་ཡ་གི་ཆེད་དུ་ཨ་ནི་མི་མང་པོ་བཏང་ཡོད་རེད། ནེན་སིང་ཟེར་ཡ་དེ་ཚོ་དང་གུ་ལབ་སིང་ཟེར་ཡ་དེ་མང་པོ་ཡོད་རེད། ཕྱིས་སུ་ཕྱིས་སུ་ད་དེ་བ་ས་ར་ཅན་དྲ་དཱས་དང་དེ་འདྲའི་རྒྱ་གར་གཞུང་གིས་བཏང་བཞག་པའི་British India་གིས་བཏང་བཞག་པའི་མི་སྣ་རེད། ཨ་ནི་Sir Gould་འདྲ་བོ་བྱས་ན་1912དུ་བ་ནས་དེ་ཚུར་ཁོ་ལས་འགན་འདྲ་བོ་ཞིག་འཁྱེར་ཡ་འགོ་བཙུགས། ཨ་ནི་དེ་ནས་ད་ད་ལྟ་དེ་དུས་Lord Curzon་ཆགས་ཀྱི་ཡོད་རེད། Curzon་གིས་ཡར་བཏང་བྱས་ཐོག་མ་དེ་རྒྱལ་རྩེ་བར་དུ་འགྲོ་ཡ་རག་པ་རེད། ཨ་ནི་ཕྱིས་སུ་ཨ་ནི་ལྷ་ས་བར་དུ་ཕྱིན་བྱས་ད་སྐབས་དེ་དུས་ཀྱི་བོད་ནང་ལོགས་གནས་སྟངས་མང་པོ་ཅིག་གཟིགས་ཡ་བྱུང་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་ཁོ་རང་དངོས་སུ་ཡོད་པ་དང་། ད་ལྟ་དེའི་རི་མོ་ཐོན་བསྡད་ཡ་དང་། རི་མོ་བྲིས་བཞག་པ་ཚོ་ཐོན་ཡ་ཚོ་དེ་དུས་རྒྱ་གར་གྱི་རི་མོ་བ་ཅིག་Kanwal Krishna་ཟེར་མཁན་ཁོ་རང་མཉམ་དུ་ཁྲིད་བྱས་ཁོའི་རི་མོ་བྲིས་བཞག་པ་དེ་ད་ད་ལྟ་ང་ཚོ་དངོས་སུ་པར་ནང་བཞིན་མཇལ་ཡ་ཡོད་པ་དང་། འཛམ་བུ་གླིང་ལ་དཔང་རྟགས་སྟོན་ཡ་ཡོད་པ་དང་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཉེ་བའི་གི་བྱུང་རབས་ཐོག་ནས་བཤད་པ་ཡིན་ན་ཨ་ནི་Sir Basil Gould་དང་Hugh Richardson་དང་དེ་ཚོ་ཕྲན་ག་དེ་ཨ་ནི་དངོས་ཡོད་ཀྱི་དཔང་པོ་ཆགས་བསྡད་ཡོད་རེད། ཁོ་ཚོའི་གི་བྲིས་བཞག་པའི་དེབ་དེ་ཚོ་ཡིན་པ་ཡིན་ནའི་དེང་སང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་རྩོད་པ་རྒྱག་ཡ་དང་མི་ལ་ཕར་གོ་རྟོགས་སྤེལ་ཡ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་པའི་སོང་ཙང་ཟླ་ཉིན་ང་ཟླ་ཉིན་གཞེས་ཉིན་ཞིག་ཡིན་པས་ད་ལོ་གཉིས་སྔོན་ལ་ཕ་གིར་དབྱིན་ཇི་ལུང་པ་ཕྱིན་པའི་སྐབས་ལ་ཁོང་ཚོས་སྔོན་མ་Kanwal་གི་རི་མོ་བྲིས་བཞག་པ་ཁག་ཅིག་བཙོང་ཡག་གི་ལས་ཀ་ཞིག་སྤེལ་བ་རེད། དེ་དུས་བོད་པའི་སྤྱི་ཚོགས་ནང་ལ་རེད། ཁག་ཅིག་གིས་དེ་ཚོ་ཡིག་ཆ་ཁག་གལ་ཆེ་ཁག་ཅིག་མ་བཙོང་བྱས་བྱས་ང་ཚོ་བོད་གཞུང་ལ་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཁོ་རང་ཚོ་སྤུན་ཀྱག་བུ་མོ་གཉིས། ད་འདི་གའི་དེ་གོལ་སར་གོལ་གྱི་དེ་རེད། སྤུ་གུའི་སྤུ་གུ། དེ་ཡིན་དུས་ཁོང་ཚོ་དེ་གའི་དེ་ཨ་ནི་དེ་གའི་ང་ཐུག་བྱས་ཁོང་ཚོ་ཡིག་ཆ་ཚོ་ཕུལ་ཡ་དེ་ཚོ་ད་ང་ཚོར་ཚུར་གནང་ཡ་ཚོ་འདུག་བྱས་ནས་འགོ་ཚུགས་བྱས་ད་འདིར་སླེབས་བྱས་ད་འགྲེམས་སྟོན་ཁང་གི་བརྗོད་གཞི་མི་འདྲ་མི་འདྲ་ལ་ཡ་ཨ་ནི་འགྲེམས་སྟོན་གནང་གི་ཡོད་པ་ནང་བཞིན་བྱས་ད་རིང་དེ་སར་བེ་སིལ་གོལ་བེ་སིལ་གོལ་གྱི་འབྲེལ་བ་ཐོག་ནས་ཨ་ནི་འགྲེམས་སྟོན་ཞུས་པ་རེད། དེ་དང་དུས་མཚུངས་ཀྱི་ཨ་ནི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ཨ་ནི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམ་པ་ཚོ་རེད། ད་ག་ནང་བཞིན་མི་མང་རྣམ་པ་ཚོ་ལ་ཨ་ནི་དུས་ཐུང་འགྲེམས་སྟོན་དེ་ཨ་ནི་རེ་རེ་བྱས་ངོ་སྤྲོད་དང་། ད་ག་ནང་བཞིན་ཨ་ནི་དེ་ཚོགས་ཁང་ནང་ལོགས་ལ་དེ་རིང་གི་འགྲེམས་སྟོན་དང་འབྲེལ་བའི་གསུང་བཤད་ཡིན་ནས་གནང་སོང་། འགྲེམས་སྟོན་འདི་གི་སྤྱིར་ནང་ཚན་དུམ་བུ་གཉིས་ནང་ལ་ཆགས་བསྡད་ཡོད། དང་པོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་Sir Basil Gould་ཁོ་རང་གི་ཉིན་ཐོ་ནས་ཚུར་ཟུར་འདོན་བྱས་པའི་གི་ཨ་ནི་དཔེ་དེབ་The Jewel in the Lotus། དེ་ནས་ང་ཚོས་ཀྱི་ད་ག་ཞུ་དགོས་རེད། ཅིག་གི་དུས་བཀག་གི་རེའུ་མིག་ཞུ་ར་ཊའིམ་ལའིན་དེ་འདྲ་ཅིག་ང་ཚོས་ཀྱི་ད་ཅིག་གི་ནང་ཚན་དང་པོ་དེ་ཆགས་བསྡད་ཡོད་རེད། འདི་ལྟ་བུ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ནང་ཚན་བཞི་ལ་དབྱེ་བ་ཕྱེ་བཞག་ཡོད། དང་པོ་འདྲ་བོ་ཡིན་པ་ཡིན་ན་ ཁོ་རང་1912ལ་ཨ་ནི་ཅིག་གི་སྐུ་ཕྲེང་13ཞལ་བཞུགས་པའི་སྐབས་སུ་ཨ་ནི་རྒྱལ་རྩེ་ལ་ཆིབས་བསྒྱུར་གནང་བ་དེ་འདྲས་ཀྱི་ང་ཚོ་ནང་གསེས་དང་པོ་ཆགས་བསྡད་ཡོད། གཉིས་པ་འདྲ་པོ་ཅིག་ཡིན་པ་ན་1936དང་37ལ་ཨ་ནི་ཅིག་ཡར་ལྷ་སར་ལ་ཁོ་རང་ཕེབས་བྱས་རེད་བ། ཨ་ནི་དེ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་འཚོལ་ཞིབ་དང་འབྲེལ་བའི་གི་ཁོ་རང་དེ་དུས་ཡར་ཕེབས་པའི་གི་དེ་འདྲས་ཀྱི་ང་ཚོ་གི་ནང་གསེས་གཉིས་པ་དེ་ཆགས་བསྡད་ཡོད། ནང་གསེས་གསུམ་པ་འདྲ་པོ་ཅིག་ཡིན་པ་ན་1940གི་ཨ་ནི་སྤྱི་ཟླ་དང་པོ་ལ། ད་ཁོ་རང་གི་ག་ཞུ་རེད། དབྱིན་ཇི་གི་སྐུ་ཚབ་དབྱིན་ཇི་གི་རུ་ཁག་གི་སྐུ་ཚབ་བྱས་བྱས་རེད་བ། ཨ་ནི་རུ་ཁག་གི་སྐུ་ཚབ་ཀྱི་དཔོན་པོ་བྱས་བྱས་ཨ་ནི་ཁོ་རང་བོད་ནང་ལོགས་ལ་ཕེབས་བྱས་ཨ་ནི་ད་ལྟ་སྐུ་ཕྲེང་14པ་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་གྱི་ད་ཅིག་ག་ཞུ་རེད། མཛད་སྒོ་དང་སྟབས་བསྟུན་བྱས་ཁོ་རང་ཕེབས་པ་ཆགས་བསྡད་ཀྱི་འདུག་དེ་ལྟ་བུ་ཅིག་ཡིན་པ་ཡིན་ན་ད། དབྱིན་ཇིའི་ཡུ་རོ་པན་དང་པོ་ཁོ་རང་ད་སར་བེ་སི་གོ་དང་ཁོ་རང་མཉམ་དུ་ཡོད་པའི་གི་མི་སྣ་དེ་ཚོ་ད་ཡུ་རོ་པན་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་གསེར་ཁྲི་མངའ་གསོལ་ད་ཅིག་ག་ཞུ་བ་རེད། གཟིགས་མཁན་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་དེབ་ནང་ལོགས་ལ་ཅིག་ག་ཞུ་བ་རེད། གསེར་ཁྲི་མངའ་གསོལ་གྱི་བརྒྱུད་རིམ་མཛད་རིམ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་མཛད་སྒོ་དེ་ཉི་མ་8ལྷག་ཅིག་ཚོགས་གནང་གི་འདུག་དེ་ཚོ་ཚང་མ་ཁོ་རང་གི་དེབ་དེ་གལ་སྲིད་གཟིགས་པ་ན་འདི་ནང་ལོགས་ལ་རྒྱས་པོ་ཞེ་པོ་ཞིག་བྲིས་གནང་ཤག་དེ་ནས་ང་ཚོ་གི་ནང་ཚན་བཞི་པ་འདྲ་བོ་འདི་1944ལ་ཨ་ནི་ཁོ་རང་མཐའ་མ་བོད་ལ་ཕེབས་བྱས་ཨ་ནི་གྲོགས་པོ་རྙིང་པ་རྣམས་ཐུག་པ་དེ་འདྲའི་ཅིག་གི་ང་ཚོ་ནང་ཚན་བཞི་འདི་ཨ་ནི་དུམ་བུ་དང་པོ་གི་དབྱེ་བ་ཕྱེ་ཡོད། དེ་དང་སྦྲགས་བྱས་མཛད་སྒོ་གྲུབ་མ་ཐག་ལ་ཡང་ཨ་ནི་སར་བྷ་སི་གོལ་ཁོང་གི་ཚ་མོ་ཧྥ་རན་སིས་ཁ་ཏི་ལོ་མཆོག་ལ་ཡང་ང་ཚོས་དེ་རིང་གི་འགྲེམས་སྟོན་འདི་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་པ་ཡིན། སོང་ཙང་ད་བཅར་འདྲིའི་སྐབས་ལ་ཡང་ཁོང་གིས་འདི་འདྲས་གསུངས་གནང་གི་འདུག It's incredibly moving. I don't think most English people understand or know about you and your country and the loss of your country and how you have to live here in exile. ག་རེ་ཟེར་ན་ད་ད་ལྟའི་གི་བོད་ཀྱི་འགྲེམས་སྟོན་ཁང་ལ་ཡང་ཕུལ་བའི་ཡིག་ཆ་དེ་གས་ཡིན་པ་ཡིན་ན་ཐོག་མར་ཁོ་རང་གིས་གལ་ཆེན་པོ་གལ་ཤེས་ཀྱི་མེད། དེ་ལས་ཡིན་པ་ཡིན་ན་བོད་མིའི་རང་དབང་འཐབ་རྩོད་པ་དང་ད་ག་ནང་བཞིན་བོད་ཁང་ཁོང་ཚོ་བརྒྱུད་པའི་ཐོག་ནས་ཨ་ནི་ཡིག་ཆ་དེ་གའི་གལ་གནད་དེ་གས་ཤེས་བྱུང་། སོང་ཙང་ཨ་ནི་ཁོང་དང་ཁོང་གི་ནང་མི་དེ་གས་ཀྱིས་གྲོས་བསྡུར་ནན་པོ་བྱས་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ལྕམ་ཁོང་གིས་ཨ་ནི་ཡིག་ཆ་དེ་གས་བོད་མིའི་སྒྲིག་འཛུགས་ལ་ཡང་ཡིན་གཅིག་ཕུལ་དགོས་ཡག་གི་དེ་འདྲའི་གི་བསམ་ཚུལ་བཏོན་པ་ཡིན། འདི་འདྲས་བྱས་བྱས་གང་ལྟར་ཐོག་མར་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་འདུག་གནང་བ་ཆགས་ཀྱི་འདུག་ལ། ད་ག་ནང་བཞིན་ད་ད་ལྟའི་གི་ཡིག་ཆ་འདི་གས་ལྟ་བུ་ཆ་བཞག་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་རེད། བོད་ཀྱི་ཆབ་སྲིད་ཀྱི་གནས་བབ། ཚོང་དོན་གྱི་གནས་བབ་ཐོག་ལ་ཡང་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙང་ནས་འདུག་སེ་ཕུལ་བ་ཡིན། མ་ཟད་ད་རྒྱ་ནག་གིས་ག་རེ་བཤད་ནས་མ་བཤད་ནས་བོད་དེ་རང་དབང་རང་བཙན་ཡིན་པའི་གི་གནས་བབ་ཅིག་ཨ་ནི་ཡིག་ཆ་འདི་གི་ཐོག་ནས་གསལ་སྟོན་བྱེད་ཐུབ་ཡག་ཅིག་དང་དེ་འདྲའི་གི་ཐོག་ནས་ད་གང་ལྟར་བོད་མིའི་སྒྲིག་འཛུགས་ལ་འདི་འདྲ་ཅིག་ཕུལ་ཐུབ་པ་ལ་དགའ་པོ་ཞེ་དྲག་བྱུང་། ད་རྩ་བའི་གི་ག་རེ་ཟེར་དུས་ཙང་ན་དབྱིན་ཇིའི་ནང་ལོགས་ལ་ཡང་དབྱིན་ཇི་ལུང་པའི་ནང་ལོགས་ལ་ཡང་ད་མི་མང་མང་པོ་ཅིག་བཙན་བྱོལ་བོད་མིའི་གནས་བབ་ད་བོད་ས་ཤོར་བ་དང་དམིགས་བསལ་དུ་ད་ལྟའི་ཆ་ལ་ཡང་བཙན་བྱོལ་ནང་གནས་བཞིན་པ་དང་ཁོང་ཚོས་ཀྱི་ཤེས་ཀྱི་མ་རེད། སོང་ཙང་ད་ཁོང་ལྟ་བུ་ལ་ཆ་མཚོན་ན་ད་ལྟའི་གི་ཡིག་ཆ་འདི་འདྲས་ཅིག་ཕུལ་བའི་ཐོག་ནས་བོད་ཀྱི་རྩ་དོན་འཐབ་རྩོད་ལ་ཡང་འདི་འདྲས་ཅིག་ཕན་རོགས་བྱས་ན་བསམ་པའི་ཐོག་ནས་ཀུན་ནས་བསླངས་བྱས་འདི་འདྲས་ཕུལ་བ་ཡིན་ལ། ཨ་ནི་ཁོ་རང་འདི་འདྲས་སུ་འབུལ་རྒྱུ་བྱུང་བ་དེ་ལ་ཡང་སྤོབས་པ་ཞེ་དྲག་བྱུང་ཞེས་གསུངས་གནང་བྱུང་། དེ་དང་དུས་མཚུངས་ཀྱི་ཨ་ནི་དེ་རིང་གི་འགྲེམས་སྟོན་འདིའི་གི་གལ་གནད་རེད། ཨ་ནི་དེའི་གི་བརྒྱུད་རིམ་ག་འདྲ་བྱུང་ཡོད་མེད་སྐོར་ལ་ཡང་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། ད་དེ་རིང་གི་འགྲེམས་སྟོན་འདི་དབྱིན་བོད་ཀྱི་འབྲེལ་ལམ་ཨ་ནི་འབྲེལ་སྤྱི་སར་བེ་སིལ་གོལ་དེའི་འགོ་བརྗོད་དེ་ད་ང་རང་ཚོ་གི་ག་ཞུ་བ་རེད། ལོ་གཅིག་གོང་ནས་ཨ་ནི་གྲ་སྒྲིག་གནང་བ་ཆགས་བསྡད་ཀྱི་འདུག་དེ་ཡང་གཙོ་བོ་ད་ཅིག་གི་ཨིང་ལན་ལོན་ཌོན་ལ་རོ། ད་ལྟ་ང་ཚོ་ག་ཞུ་བ་རེད། སར་བེ་སིལ་གོལ་དང་འབྲེལ་བའི་གི་ཨ་ནི་དངོས་རྫས་ཨ་ནི་ཡིག་ཚང་མང་པོ་ཅིག་གི་ཅིག་ག་ཞུ་བ་རེད། ཚོང་འབྲེལ་གནང་གི་ཡོད་པ་ད་ཨོག་ཤན་ཞུ་བ་རོ། དེ་འདྲའི་ཅིག་ང་ཚོ་གི་ཤེས་རྟོགས་བྱུང་བྱས་ཨ་ནི་ཁོ་རང་ཚོ་ལ་ཅིག་གི་ནང་མི་ལ་ང་ཚོ་གི་ཕར་འབོད་སྐུལ་ཞུས་པ་གཞིར་བཟུང་ཁོ་རང་ཚོ་གི་ད་ཡིག་ཆ་གལ་ཆེ་གཉིས་ད་ལྟ་ང་ཚོ་1947སྤྱི་ཟླ་10པའི་ཚེས་10ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་དང་ཨ་ནི་རྒྱལ་ཚབ་སྟག་བྲག་རིན་པོ་ཆེ་མཆོག་གིས་ཨ་ནི་ཕུལ་བཞག་པའི་གི་ཕྱག་བྲིས་འདི་སར་བེ་སིལ་གོལ་ལ་ཕུལ་བཞག་པའི་ཕྱག་བྲིས་འདི་ང་རང་ཚོ་ལ་ངོ་མ་བྱུང་ཡོད་རེད། འདི་ལ་སྟབས་བསྟུན་བྱས་ཨ་ནི་ནང་མི་རྣམས་ཀྱིས་ཡིན་པ་ནས་ཡང་ད་འདི་དང་འབྲེལ་བའི་གི་ཨ་ནི་འགྲེམས་སྟོན་ཅིག་གནང་ཐུབ་ན། ཨ་ནི་ང་རང་ཚོ་ཡིན་པ་ནས་ཡང་ནམ་ཞག་རྒྱུན་དུ་ད་ཅ་དངོས་ཆེ་ཆུང་ག་འདྲས་བྱུང་བ་ཡིན་ནའི་རོ། འདི་གིས་ང་ཚོ་གི་ད་ཅིག་ག་རེ་བོད་ཀྱི་རྩ་དོན་ཡིན་པ་ནས་རེད། བདེན་པ་ར་སྤྲོད་བྱས་དེ་འདྲས་ཅིག་གི་ང་ཚོ་གི་འཆར་གཞི་སྔ་མོ་ནས་བཏིང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཡིན་པ་ན་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ད་འདི་འདྲས་ཅིག་ག་ཞུ་བ་རིན་ཐང་ཆེ་བའི་གི་ཨ་ནི་ཅ་དངོས་ད་ལྟ་ཡིག་ཆ་རྙིང་པ་གཉིས་འདི་ང་ཚོ་འདིར་འབྱོར་བ་དང་ཨ་ནི། དེ་གི་བརྒྱུད་བྱས་ད་ང་རང་ཚོ་གི་དམིགས་བསལ་ད་ལྟ་སར་བེ་སིལ་གོལ་ཁོ་རང་བོད་ནང་ལོགས་ལ་1912ནས་བྱས་ནས་1940བར་དུ་44བར་དུ་འདི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་ག་རེ་ཡིན་མིན་དང་དེ་འདྲས་ཟབ་ཞིང་རྒྱས་པ་ད་ལྟ་ང་ཚོ་འདི་ནང་ལོགས་འཁོད་ཡོད་རེད། འདི་ནང་ལོགས་ནས་དམིགས་བསལ་ད་ལྟ་ང་ཚོ་བོད་རང་བཙན་གཙང་མ་ཡིན་པའི་གི་དཔང་རྟགས་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་གི་བརྒྱུད་བྱས་ད་ང་རང་ཚོ་གི་དེ་ད་ལྟ་སྐབས་སུ་བབས་པའི་འགྲེམས་སྟོན་འདི་ལོ་ཧ་ལམ་ཟླ་བ་8-9གི་འབྲས་བུ་ཅིག་ཆགས་བསྡད་ཀྱི་ཡོད་རེད་འདི་ཞུ་ཡ་ཡིན། ད་ད་ལྟའི་འགྲེམས་སྟོན་དེའི་གི་ནང་དོན་དེ་རྣམ་པ་ཚོ་ལ་ཡང་སྙིང་བསྡུས་ཞུས་པ་ཡིན་ན། ད་ལྟ་དཀྱིལ་དེ་ཞུས་པ་དེ་ཡིན་པས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྟག་བྲག་རིན་པོ་ཆེ་རྣམ་པ་གཉིས་ནས་ཨ་ནི་བོད་གཞུང་གི་ཚོང་དོན་སྐུ་ཚབ་ རྩིས་དཔོན་ཞྭ་སྒབ་པ་མཆོག་དང་ཁོང་གི་ཕྱག་རོགས་མཁན་ཆུང་ཆང་ཁྱིམ་པ་རྣམ་པ་གཉིས་ལ་ཡང་བསྩལ་བའི་གི་གཞུང་འབྲེལ་གྱི་ཕྱག་ཡིག་དེ་ཆགས་ཀྱི་ཡོད་རེད། སོང་ཙང་དེའི་ནང་ལོགས་ལ་ཡང་གཙོ་བོ་དེ་ཨ་ནི་ཁོང་རྣམ་པ་གཉིས་བོད་གཞུང་གི་ཚོང་དོན་སྐུ་ཚབ་ཀྱི་ཐོག་ནས་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་དུས་ནས་དེ་གས་ལ་ཡང་ད་འབྲེལ་ཡོད་དཔོན་རིགས་ཁག་ནས་ག་ཚོད་རེད། རོགས་རམ་དང་ཆ་འཇོག་གནང་ཡས་སུ་འདུག་སེ་འཁོད་ཡོད་རེད། ད་ག་ནང་བཞིན་འདི་ནས་རིམ་པའི་ནང་ལོགས་ལ་ཡང་ད་གཙོ་བོ་དེ་སར་བྷ་སི་ཁོང་ལྟ་བུ་ཆ་བཞག་པ་ཡིན་མིན་ན་ད་1912་ནས་བཟུང་བྱས་ད་མཐའ་མ་སྐུ་མ་གཤེགས་བར་ལ་ཡང་ད་ཅིག་བོད་ཀྱི་ཆབ་སྲིད་དང་རིག་གཞུང་དང་ཚོང་དོན་གྱི་ཐོག་ལ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་དུས་ཙང་ནས་འདི་གས་རིམ་པས་འདུག་སེ་བཀོད་ཐུབ་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དེ་རིང་གི་འགྲེམས་སྟོན་འདིའི་ཐོག་ལ་ཡང་གཙོ་བོ་གཅིག་དེ་ཡིན་མིན་ན་སར་བྷ་སི་ཁོང་གི་ད་ཅིག་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་སྔ་1912་ནས་བཟུང་སྟེ་1950་ང་གྲངས་བར་གྱི་ལོ་རྒྱུས་རིམ་པས་འདུག་སེ་འཁོད་བསྡད་པ་ཆགས་ཤག་ལ། ཁོང་ལྟ་བུ་ཡིན་མིན་ན་ད་གོང་དུ་ཞུས་པ་ནང་བཞིན་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆོས་དང་རིག་གཞུང་ཚོང་དོན་གྱི་ཆ་ནས་དམིགས་བསལ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་1940་ཐམ་པའི་ལོ་ལ་ཡང་གསེར་ཁྲི་མངའ་གསོལ་མཛད་པའི་གི་མཛད་རིམ་ག་སོགས་རེད། སྔ་ཕྱི་བར་གསུམ་ལ་ཡང་ཐམས་ཅད་ལ་ཡོད་འདུག་སེ་མཉམ་ཞུགས་གནང་བའི་ཐོག་ནས་ད་གང་ལྟར་དེ་སྔའི་གི་ལོ་རྒྱུས་ཀྱི་ད་དཔང་པོ་ཡོད་ན་མེད་ན་ཅིག་འདུག་སེ་ཕྱག་དེབ་ཅིག་འཁོད་ཤག་ད་ག་ནང་བཞིན་ད་རེས་ཀྱི་འགྲེམས་སྟོན་འདིའི་ཐོག་ལ་ཡིན་ན་རྩིས་དཔོན་ཞྭ་སྒབ་པ་ཆེན་པོ་མཆོག་གིས་ཨ་ནི་ག་སོགས་རེད། ན་བཟའ་དང་ཨ་ནི་ཞབས་ཆག་འདུག་སེ་བཤམས་སྟོན་གནང་ཤག